བི་ཌི་ཡོ་མ་ཐོབ་མིན་ཨ་ཡ་ལེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ཁྱེད་རྣམ་པ་ལ་ཨ་ནི་དར་ཇི་ལིང་གི་ད་ང་ཚོ་ལྷ་ཟེར་བ་རོ་གཞི་བདག་ཨ་ནི་སྲིན་བྱའི་རྒྱལ་མོ་ཟེར་བ་སྲིན་བྱའི་རྒྱལ་མོ་བོད་སྐད་ལ། ཁོང་ཚོའི་གི་ད་ནེ་པ་ལི་སྐད་ལ་སྲིན་བྱའི་ལྷ་མོ་སྲིན་བྱའི་དེ་བི་ཟེར་བ། དེ་ནི་ལྷ་མོ་སེང་གེ་ལ་ཆིབས་བསྡད་མཁན་ཅིག་ཡོད། དེའི་ལྷ་ཁང་དེ་ལ་ཁྱེད་རྣམ་པ་ལ་ངས་སྤྱན་འབུལ་ཞུ་དགོས་རོ། ད་འདི་ང་ཚོ་དར་ཇི་ལིང་གི་གཞི་བདག་ད་ཡོད་ན་མེད་ན་བརྩི་གི་ཡོད་རེད། འདི་ང་ཚོ་འདི་དར་ཇི་ལིང་གི་ད་ལྟ་ཊའི་གར་ཧིལ་ཟེར་ས་འདི་གི་ད་གང་ཅི་རྒྱ་གར་སྤྲོ་འཆམ་པ་ཟེར་བ་ར་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡོང་དུས་ཙམ་ནས་ནི་དེ་རི་དེ་སྒང་ཊའི་གར་ཧིལ་ཟེར་གི་ད་དེའི་སྒང་ལ་ཞོགས་ཀས་སན་རའིས་ལྟ་ག་ཡོང་འདུག་ཨ། ཉི་མ་དུས་ད་ཉི་མ་ཤར་དུས་ལྟ་ག་ཡོང་མང་པོ་ཡོད་རེད། དེ་འོ་དེ་གི་རི་རྩེ་མོ་ད་རི་མཐོ་ཤོས་ཅིག་རེད། དར་ཇི་ལིང་འདི་འདིའི་རི་འདི་གི་ད་གང་ཅི་རྩེ་མོ་རང་གི་ད་རང་ད་ཊའི་གར་ཧིལ་ཟེར་དེ་དེ་འོག་རང་ལ་དེ་ལྷ་མོ་གཞི་བདག་དེ་གི་དེ་བྲག་ཕུག་འདྲ་བོ་བྱས་དེ་ཁོང་ཚོ་དེང་སང་དགོན་པ་འདྲ་བོ་བཟོས་བཞག་འདུག་འོ་དེ་གཞི་བདག་དེ་བཀའ་གཉན་པོ་ཞེ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་ནི་ངོ་མ་ཡིན་ན་དེ་ལ་ང་རང་ཚོ་ཞིང་གཤེགས་དམ་པ་དེ་ནི་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་གི་ཨ་ནི། དེ་གཞི་བདག་དེ་གི་ད་ཅིག་ག་རེ་ཟེར་དགོས་རེད། བཙན་པོ་ཡིན་པ་དེ་འདྲའི་གི་བྱས་ནས་དེ་གཞི་བདག་དེ་གི་ནི་ཅིག་ད་བསྐང་གསོལ་འདྲ་བོ་དེ་འདྲ་ཅིག་མཛད་གནང་ཡོད་ས་རེད། དེ་འདྲ་ཚིགས་བཅད་དེ་འདྲ་ཚིགས་བཅད་དེ་འདྲ་ད་ང་ཚོ་ཚིག་ཟེར་བ་བསྐང་གསོལ་བཏང་ཡ་འཕྲིན་བཅོལ་འདྲ་བོ་དེ་འདྲ་ཞིག་མཛད་གནང་ཡོད་ས་རེད། དེ་འདི་དེ་ད་གང་ཅི་རྒྱ་གར་དང་ད་དར་ཇི་ལིང་ལ་སྐྱེ་མཁན་གྱི་ནི་ད་གང་ཅི། སྤུ་གུ་དེ་ཚོ་འདི་ལ་ཡིན་གཅིག་མིན་གཅིག་དེ་ལ་ད་གང་ཅི་ལྷ་དེ་ལ་ཡ་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་ཡུལ་ལྷ་མཆོད་ཟེར་གི་རེད་བ། ཡུལ་ལྷ་མཆོད་ག་དང་དེ་ཚོ་ཡོང་གི་འདུག་བ། དེ་ལ་འོ་དེ་འདྲ་བྱས་བྱས་དེ་ལ་ད་ལོ་རྒྱུས་མང་པོ་འདུག་དེ་ལ་ང་ཚོ་འདི་ནང་ལོགས་ད་ལྟ་དེ་ལྷ་ཁང་ནང་ལོགས་ད་རྡོ་འདྲ་བོ་དང་བྲག་རྡོ་འདྲ་བོ་དང་དེ་འདྲ་འདྲ་བོ་ཁྱེད་ཡ་མཚན་པོ་དེ་འདྲ་འདུག་བ། འདི་ནང་ལོགས་ལྷ་ཁང་འདི་ནང་ལ་ད་ང་ཚོ་འདི་ག་རེ་ཟེར་དགོས་དཀོན་གཉེར་ཟེར་ན་མི་འདུག་འདི་པུ་ཇ་རི་ཟེར་གི་རེད་བ། འདི་ནེ་པ་ལི་འདི་འདྲ་དང་འདི་འདུག་འོ་འདི་འདྲ་བྱས་བྱས་ཁོང་ཚོ་དེའི་ཞབས་བརྟན་འདྲ་བོ་ཁོ་རང་ཚོ་ལྷ་འདི་མཆོད་ཀྱི་འདུག་བ། དེ་འདྲ་རེད་ཤག་ད་འདི་ལོ་རྒྱུས་མང་པོ་འདུག་དེ་ཅི་སྔོན་མ་འདི་རི་འདི་སྒང་ལ་དེ་ནི་ད་ལྟ་དབྱིན་ཇི་གི་སྔོན་མ་ད་རྒྱ་གར་དབྱིན་ཇི་འོག་ལ་ཡོད་དུས་ཙ་ནས་དེ་ནི་དེ་ལ་ཨ་ནི་དམག་མི་དེ་ཚོ་སླེབས་བྱས་དེ་ནི་དེ་ལ་དམག་ཁང་བཙུགས་ཡ་དང་ད་དེ་ལ་ཁོ་ཚོ་འདྲ་མི་འདྲ་བྱས་ཡིན་ས་རེད་བ། དེ་འདྲ་བྱས་དུས་ད་ཁོ་ཚོ་སྦྱོང་བརྡར་འདྲ་བོ་དམག་གི་སྦྱོང་བརྡར་འདྲ་བོ་དེ་འདྲ་མི་འདྲ་བྱས་དུས་ཙ་ནས་དེ་ནི་དམག་མི་དེ་ཚོ་ཤི་ན་བ་ལ་སོགས་པ་ཤི་བ་ལ་སོགས་པ་དང་ཀླུ་ནད་ལ་སོགས་པ་དེ་འདྲ་ཕོག་ནས་དེ་ནི་མང་པོ་གྲོངས་རེད་ཟེར་གྱི་འདུག་དེ་ག་རེ་ཡིན་ན་ཟེར་ག་རེ་སྐད་ཆ་དྲིས་དུས་མཐའ་མ་མཐའ་མ་དེ་ལ་དེ་འདུ་ཤེས་ནི་གཞི་བདག་དེ་ནི་བཀའ་གཉན་པོ་དེ་འདྲ་ཅིག་གནས་བསྡད་ཡོད་པ་དེ་ཧ་གོ་བྱས་དེ་ནི་རྒྱ་གར་པུ་ཇ་རི་སྐད་བཏང་ནས་དེ་ནི་ད་གང་ཅི་བཤགས་པ་འདྲ་བོ་བྱས་བྱས། དེ་འདི་ཡི་གེ་ལ་དེ་དམག་ཁང་རྒྱ་ད་དམག་ཁང་གི་ད་དམག་སྦྱོང་བྱས་ཡ་དང་དེ་ཚོ་ཚང་མ་ནི་མཚམས་བཞག་བྱས་འདི་འདྲ་བྱས་རེད་ཟེར་གྱི་འདུག་ད་ཐམས་ཅད་དེ་ལྷ་ཁང་འདི་འདི་རེད་ཤག་དེ་རྒྱ་གར་གྱི་ད་ང་ཚོ་དེ་ཟེར་བ་བླ་མ་ཟེར་བ་ར་རྒྱ་གར་ཁོ་རང་ཚོ་གི་དེ་ནང་ལ་ཆོས་དེ་འདྲ་བྱེད་ཀྱི་འདུག་ད་དེ་ནང་ལ་བྲག་དང་དབང་ཕྱུག་ལིང་ག་འདྲ་བོ་དང་འདི་འདྲ་མང་པོ་འདུག་ར། ཡ་མཚན་པོ་འདྲ་བོ་འདུག་དེ་ཞིག་ད་གཙོ་བོ་ད་དར་ཇི་ལིང་ལ་སྐྱེ་མཁན་དེ་ཚོ་ཡིན་པ་ཡིན་ན་དེ་ལ་ལྷ་ཡུལ་ལྷ་མཆོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་འདྲ་འདྲ་བོ་གནས་ཚུལ་དེ་འདྲ་འདུག་འོ་དེ་འདྲ་བྱས་བྱས་དེ་ནས་ང་དེ་འདུག་བྱས་ནས་ཁྱུག་ཅིག་དེ་ཞོར་ལ་སླེབས། དེ་ནས་ཡ་འདུག་བྱས་ནས་ད་ནང་ལོགས་ལ་བྲག་ཕུག་འདྲ་བོ་མང་པོ་འདུག་ད་གང་ཅི་ང་ཚོ་དེར་སླེབས་པའི་སྐབས་སུ་ལ་དེ་ནས་ཅིག་ཆར་པ་དང་སེར་ར་འདྲ་བོ་རྒྱབ་སྟངས་དེ་འདྲ་བྱེད་ཀྱི་འདུག་གང་ཅི་དེ་ལྷ་དེ་བཙན་པོ་ཅིག་ཡིན་ས་རེད། དེ་འདྲ་བྱེད་རེད། ད་ང་རང་ཚོ་ག་བོད་ལ་ཡིན་ནའི་ད་ག་རང་རོ་སོ་སོ་ཡུལ་ལྷ་མཆོད་ཟེར་ཡ་འདྲ་བོ་སྐྱེས་ལྷ་མཆོད་ཟེར་ཡ་འདྲ་བོ་དེ་ཚོ་གལ་ཆེན་པོ་བརྩི་གི་རེད། ད་དེང་སང་ང་ཚོ་ཡ་མེད་འདྲ་བོ་ཤོར་གྱི་འདུག་ཨ་ནི་ཡ་མེད་ཤོར་ཉེན་གྱི་ཡོད་ས་མ་རེད། ཡུལ་ལྷ་མཆོད་ཡ་ན་ཨ་ནི་སྤྱིར་བཏང་གི་སྐྱེས་ལྷ་མཆོད་ཡ་དེ་ཚོ་གལ་ཆེན་པོ་འདྲ་བོ་ཡིན་ས་རེད་བ། དེ་འདྲ་མཆོད་ན་སོ་སོ་ལ་ཅིག་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་ད་ག་རེ་ཡིན་ནའི། འདི་འདྲ་ཡོང་གི་ཡོད་ས་རེད། འོ་དེ་བྱས་བྱས་ཨ་ནི་ད་དེ་ག་རེ་ཟེར་དགོས་རེད། རེད་ད། ཀླུ་ཡི་དེ་འདྲ་གནས་ཀྱི་ཡོད་ས་རེད། དེ་ལ་ཀླུ་ད་ཕྱི་ལོགས་དེ་ལ་དགོན་པ་ནས་ཡར་ཐོན་ན་ཕྱི་ལོགས་དེ་ལ་ཀླུ་དེ་འདྲ་ཅིག་ཀླུ་ཁང་ཅིག་འདུག་དེ་ལ་ད་ཀླུ་ཁང་ཟེར་དགོས་ར། ཀླུ་གི་ཆུ་མིག་འདྲ་པོ་དེ་ཀླུ་ཅིག་གནས་ཀྱི་ཡོད་རེད་ཟེར་གྱི་འདུག་ད་དེ་ཚོ་ད་ཅིག་དར་ཇི་ལིང་གི་བོད་པ་ཁ་ཤས་ཀྱིས་ད་ཧ་གོ་གི་ཡོད་རེད། ད་མི་རྒན་པ་དེ་ཚོ་རེད་བ། གསར་པ་དེ་ཚོ་ཧ་གོ་མ་རེད། འདི་འདྲ་བྱས་བྱས་གང་ཅི་དེ་ལ་དུ་བྱས་ནས་ད་གནས་སྐོར་འདྲ་ཅིག་དེ་འདྲ་བྱས་ནས་སླེབས་པ་ཡིན། ཨ་ནི་རེད། ད་ང་རང་ཚོ་བོད་ བོད་པའི་གི་ད་གང་ཅི་ག་རེ་ཟེར་དགོས་རེད། ད་འདིའི་གནས་འདྲ་བོ་ཆགས་ཀྱི་ཡོད་རེད་ཟེར་ན་བོད་པའི་གནས་ད་དམིགས་བསལ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་ཁོ་རང་དེ་གཞི་བདག་འདྲ་བོ་ཞིག་གནས་བསྡད་ཡོད་དུས་ཡང་དེ་ལུང་པ་དེ་ལ་ཁོ་རང་ཚོ་ད་རྒྱ་གར་ཁོ་རང་ཚོ་ཞེ་པོ་བརྩི་གི་འདུག་བ། དེ་ལ་ད་ནེ་པ་ལི་ཟེར་བ་ར་ཕ་གི་བསྡད་མཁན་དེ་ཚོ་དང་ད་ང་ཚོ་རྡོ་རྗེ་གླིང་གི་མི་མང་ཚོ་ཞེ་པོ་བརྩི་གི་ཡོད་རེད་འདི། ཨོ་དེ་འདྲ་རེད། དེ་ནི་དེ་ལ་ད་གཙོ་བོ་དེ་དེང་སང་ད་ཡུལ་སྐོར་སྤྲོ་འཆམ་པ་ད་བེང་ག་ལི་དེ་ཚོ་མང་པོ་སླེབས། དེ་ནི་དེ་བ་ལ་ཁོ་རང་ཚོ་དེ་ལྷ་ཁང་དེ་མཇལ་ཁ་ཞུས། དེ་ནི་མི་ཐོག་རྩེ་དེ་ལ་ནི་ཊའི་གར་ཧིལ་ཉི་མ་ལྟ་ས་དེ་ཡོད་རེད། ད་རྩེ་དེ་ལ་རོ། དེང་སང་ཡིན་ན་ཁོ་ཚོས་འདིའི་སྒང་ལ་ཊ་ཝར་ཆེན་པོ་ཞེ་པོ་ཅིག་བཟོས་འདུག་ཨ། རེ་ཌི་ཡོ་ཊ་ཝར་དང་བཙུགས་བཞག་འདུག་ཡིན་ནའི་དེ་ནི་ཞོགས་ཀས་གནམ་གཤིས་ང་ཚོ་འདི་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་གནམ་གཤིས་ཡག་པོ་སྐབས་སུ་ཡག་པོ་ཡོད་ན་ཞོགས་ཀས་སྔ་པོ་དེ་ནི་སན་རའི་སི་དཔེ་ཡག་པོ་ཐོན་གྱི་རེད་ཟེར་གྱི་འདུག་ད་ང་ཚོ་འདི་རི་ང་ཚོ་རི་རྩེ་མོ་མཐོ་ཤོས་ཅིག་རེད། རྡོ་རྗེ་གླིང་གི་རི་མཐོ་ཤོས་ཅིག་ང་ཚོ་ཐོག་ཁ་ལ་ཡ་ཊེག་སི་ནང་ལ་ཡ་ཕྱིན། ཨ་ནི་ཡི་གེ་ཐོག་ཁ་དེ་ལ་ཡ་སྐོར་ར་འགྲོ་རྒྱག་གིན་འདུག་སྨུག་པ་གིས་བསྒྲིབས་ནས་མཐོང་ཡ་ཞེ་དྲག་མི་འདུག་ར་བ། ཡིན་ནའི་ནམ་རྒྱུན་ཡིན་ན་ད་ལྟ་ཞོགས་སྔ་པོ་ནས་ཆུ་ཚོད་3པ་ཞོགས་པ་སྔ་པོ་ནས་སླེབས་ཀྱི་འདུག་ཡིན་ནའི་ང་ཚོ་དེ་ཇ་ཅིག་འཐུང་པ་ཡིན། टाइगर हिल का कॉफी बहुत अच्छा है। དེ་འདུག་བྱས་ མོ་དེ་ཚོ་འདྲ་ཅོ། མོ་མོ་དེ་ ཚོ་མང་པོ་བརྒྱབ་ཤག་ར་བ། कॉफी बहुत टाइगर जैसा अच्छा टेस्ट है। ད་འདི་ས་ཆ་འདི་ལ་ཁྱེད་ཚོ་ཕེབས་མཁན་ཡིན་ན་རྡོ་རྗེ་གླིང་ནས་ཆུ་ཚོད་1དང་ཕྱེད་ཀ་དེ་འདྲ་པོ་ཅིག་ས་ཆ་ཅིག་རེད་འདུག་རྡོ་རྗེ་གླིང་ནས་ཕར་གུམ་བྱས། ཨ་ནི་གུམ་ནས་ཇོར་བང་ལ་ཟེར་ས་ཆ་དེ་ལ་བྱས། वेदर थोड़ा ठीक हो रहा है। རྩེ་ལ་འགྲོ་ཡ་དེ་བྱས་རེད་ཤག་ཇོར་བང་ལ་འདྲ་པོ་ཡིན་ན་བོད་པའི་ཁ་ཤས་ཅིག་ मेरे में अच्छा नहीं है। ཨ་ནི་བྱ་རུང་རིན་པོ་ཆེ་སྐྱབས་རྗེ་བྱ་རུང་རིན་པོ་ཆེ་དགོན་པ་ཡོད་རེད། ཇོར་བང་ལ། དེ་ནས་ཡར་བྱས་བྱས་དེ་ནས་ཡར་ཡོང་དགོས་འདུག་ཨ། ལམ་ཁ་རི་རྩེ་ལ་ཡ། འོ་དེ་ཅི་ད་དེ་ཞོགས་སྔ་པོ་ནས་སླེབས་ན་དེ་འཚང་ཁ་ཞེ་པོ་ཅིག་ Tiger Hill. དེ་ཊའི་གར་ཧིལ་རྩེ་ལ་རོ། འོ་དེ་འདྲ་རེད་ཤག་ཨ་ནི་འདི་དེ་ལ་སྔོན་མ་རྡོ་བྲག་རིན་པོ་ཆེ་གིས་ད་དེ་ལམ་ཁ་དེ་ལ་ང་རང་ཚོ་བོད་པའི་དགོན་པ་ཞིག་བརྒྱབ་ན་ཡག་པོ་འདུག་གསུངས་ཡིན་ས་རེད། དེ་ནི་ཡིན་ནའི་ད་ག་རེ་དཔལ་འབྱོར་དང་དེ་སྦྱིན་བདག་དང་དེ་འདྲ་ག་རེ་མ་འབྱོར་ཡིན་ག་རེ་ན་ནི་འདི་བརྒྱབ་ཐུབ་མི་འདུག་ཨ། འདི་བཞག་ཞུ་ཡིན། འོ་འདུག་སེ་བྱས་བྱས་ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་མཉེས་པོ་ཡོང་རེ་བ་ཡོད།